ཐུགས་རྗེ་ཆེ། འདི་ནས་ང་ཚོ་དངོས་སུ་འགོ་འཛུགས་ཀྱི་ཡིན་ལ། ཧ་ཧུ་གཏམ་བརྗོད་འཚོ་བའི་མེ་ལོང་ཡིན། དགའ་དགའ་སྤྲོ་སྤྲོ་མི་ཚེའི་སྙིང་པོ་ཡིན། ད་ག་རང་རེད་ལ། དཔྱད་འདེམས་རྒན་ལགས་ལྷན་རྒྱས་དང་ས་ཡུལ་དངོས་ལ་བཞུགས་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས། ད་ག་ནང་བཞིན་ཐད་གཏོང་གཟིགས་བཞིན་ཡོད་པའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས་རྣམ་པ་ལྷན་རྒྱས་དགོང་མོ་བདེ་ལེགས། ང་ཚོ་ནི་བོད་ལྗོངས་ཧ་ཧུ་གཏམ་བརྗོད་ཟློས་གར་ཚོགས་པའི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་ཡིན། ངའི་མིང་ལ་ཡ་ཚེ་བདེ་སྐྱིད་ཟེར་གྱི་ཡོད་ལ། ངའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད། གུས་པའི་མིང་ལ་ཚེ་རིང་བཀྲ་ཤིས་ཟེར་གྱི་ཡོད། ང་བསྡད་ཡོད་ལ་ཟེར་བྱ། ཐུགས་རྗེ་ཐུགས་རྗེ། ཁོང་རྣམ་ཚོ། མིང་ང་སོང་ན། ག་རེ་ཟེར་གྱི་ཡོད་ས། ཧ་ཧུ་གཏམ་བརྗོད་ཚོགས་པ། ད་ག་རེད་ད་ལ། ཧ་ཧུ་གཏམ་བརྗོད་ཚོགས་པ། ཧ་ཧུ་གཏམ་བརྗོད་ཚོགས་པ་སྤྱིར་བཏང་ཁྱེད་རང་ཚོས་གོ་མྱོང་ཡོད་རེད། གོ་མྱོང་འདུག་ན། ལ། འདུག་ལ། འདུག་ན་སྐད་ཚ་ཚ་རྒྱབ་ཤིག་འདུག་ཟིན་ད། ཐུགས་རྗེ་ཐུགས་རྗེ། ཁོང་རྣམ་ཚོ་ལ་དགའ་བསུ་ཚ་ཐག་ཆོད་ཞུས་ན་ད། ཡ་ཆེ་ཐུགས་རྗེ། ཐུགས་རྗེ་གནང་། ང་ཚོ་ཕོ་གསར་གཉིས་བརྩིགས་པའི་སྒང་ལ་ང་ཚོ་གི་བུ་མོ་འདི་སྐད་སྙན་པ་ཞིག་འདུག་ཨ། སྤྱིར་བཏང་དེ་ནས་མར་འཁྲབ་ཡོང་དུས་ཙམ་པ་ལྟད་མོ་ཡོད་ས་རེད་ཤག་བྱས་ཙང་རེ་སྒུག་གནང་རོགས་གནང་། ཡ་ཆེ་ཐུགས་རྗེ་ཐུགས་རྗེ། ལགས་ཡར་ཕེབས་ཤོག་བྱུང་ན་བསམ་བྱས་མ་བསྡད་པར། ཡོང་བའི་ཆེད་དུ་འབད་བརྩོན་བྱེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ནི་བོད་ལྗོངས་ཧ་ཧུ་གཏམ་བརྗོད་ཟློས་གར་ཚོགས་པའི་འཁྲབ་སྟོན་མི་སྣ་ཡིན། ངའི་མིང་ལ་དཀོན་མཆོག་རྡོ་རྗེ་ཟེར་གྱི་ཡོད་ལ། ངའི་མིང་ལ་བསམ་གཏན་ཚེ་རིང་ཟེར་གྱི་ཡོད་ལ། ངའི་མིང་ལ་ཡང་ཨ་ཕྱི་དཔལ་སྒྲོན་ཟེར་གྱི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཨ་ཕྱི་དཔལ་སྒྲོན་ལགས་ཀྱིས་སོ་སོའི་ལྟ་སྟངས་ལ་ཧོག་དུང་སྤྲད་མ་སོང་ང་མིན། བྱས་སོང་ང་ས་བྱས་སྐུ་ཚེ་ཞུ། ཁོང་རྣམ་ཚོ་ཡ་གི་ཧ་ཧུ་གཏམ་བརྗོད་ཚོགས་པ་ནས་རེད་ཤག་ཁོང་རྣམ་ཚོ་ཚོགས་པ་གཉིས་ཡོད་རེད། རེད་བ། ཚོགས་པ་གཉིས་ཡོད་རེད། ཡིན་ནའི་ལས་ཀྱི་ཚོགས་པ་ནམ་རྒྱུན་ཁོང་རྣམ་ཚོ་ཧ་ཧུ་གཏམ་བརྗོད་ཚོགས་པ་ཆགས་རེད་བ། ད་རེས་སྡིངས་ཆ་འདི་ཀྱང་ཡ་འདི་རེད་ད་ཡ། འདི་རེད་ད། ས་ཆ་སྐུ་ཚེ་ཞུ། ཐུགས་རྗེ་ཆེ། ང་ཚོ་དགའ་བསུ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། མཛའ་བརྩེ་དང་ལྡན་པའི་གཟིགས་མོ་ལྷན་རྒྱས་དང་ད་ག་ནང་བཞིན་དཔྱད་འདེམས་པའི་རྒན་ལགས་ལྷན་རྒྱས། ད་ག་ནང་བཞིན་ང་རང་ཚོའི་དྲ་ཐོག་ཐོག་ལ་བཞུགས་པའི་རྒན་ལགས་ལྷན་རྒྱས། ལྷན་རྒྱས་དགོང་མོ་བདེ་ལེགས། ང་གཉིས་ཡིན་ན་པ་ཏྲ་ཧེ་སྨྱན་སྦྱོར་ཚད་ཡོད་ཀུང་སིའི་འཁྲབ་སྟོན་པ། ངའི་མིང་ལ་ཡ་ཚེ་ལྷ་མོ་ཟེར་གྱི་ཡོད། ངའི་མིང་ལ་ཡ་ཕུན་ཚོགས་དབང་མོ་ཟེར་གྱི་ཡོད། ད་མང་ཆེ་གིས་ཞའོ་ཞའོ་དང་ཆུང་ཆུང་ཟེར་གྱི་རེད། འོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁོང་རྣམ་ཚོའི་གི་ཚོགས་པའི་མིང་ལ་ག་རེ་གསུང་གི་ཡོད་ས་རེད་པས། དེ་ཡག་པོ་ཅིག་ངག་ཏུ་ང་འཇོག་གི། ག་རེ་ས་རེད་པ། པ་ཏྲ་ཧེ། ཡོ་ཡོ། དོ་དགོང་ཉོབ་ཚ་སུ་འདུག་ག་ད་ལས་དོ་དགོང་དགོང་དང་པོ་སོང་ཙང་ལམ་སང་བཤད་བཤད་བཏང་མེད་ད། སང་དགོང་ནས་བི་ལ་སིར་ཚུ་བྱེད་ཤོག་ཨ་བྱས་པ་འདུག་གས། དེ་ཡང་དགོད་བྲོའི་གཏམ་གླེང་རེད་ད། ཝེ་དགོད་བྲོའི་གཏམ་གླེང་། འགྲིག་གི་འདུག་གས་ལ། ཡ་ཅོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ལགས། ང་ཚོ་ནི་གངས་ལ་མེ་ཏོག་གཞས་མ་གཏམ་ལྷན་ཚོགས་ཀྱི་མཛུབ་མོ་ལྔ་ཚོགས་པ་དེ་ཡིན་ལ། ང་རིག་ན་ང་ཚོའི་ཚོགས་པའི་མཐེ་བོང་ལྟ་བུ་མིང་ལ་ན་ཚེ་རིང་བསོད་ནམས་ཟེར་གྱི་ཡོད། ད་ནམ་རྒྱུན་མང་ཆེ་གིས་བསོད་ནམས་བསོད་ནམས་ཟེར་གྱི་རེད། ད་ཚེ་རིང་ཟེར་མང་ཆེ་གཡུག་བཞག་གི་རེད་ལ། ང་ནི་མཛོ་མོའི་ནང་གི་གོང་མཛུབ་མི་དམངས་བཀྲ་ཤིས་ཡིན། ང་ནི་དཀྱིལ་མཛུབ་བདེ་སྐྱིད་ཡིན། ང་ནི་སྲིན་མཛུབ་ཕན་ཐོགས་ཡིན། ང་ནི་མཛུབ་ཆུང་སྒྲོལ་མ་ཡིན། ང་ནི་མཛུབ་མོ་མཐེ་བོ་བསྟན་འཛིན་ཡིན། ས་ཅི་བཀའ་ཚེ་ཞིག་ཐུགས་རྗེ་ཆེ། མཛུབ་མོ་ལྔ་ཡིན་ཟེར་ད་ཁོང་ཚོ། སྤོ་བོ་མཐེ་བོ་བྱས། རྨོ་བོ་མཐེ་བོ་བྱས། ཨེ་ཤང་མཐེ་བོ་བྱས། ཨའུ་མཐེ་བོ་བྱས་ས་ཅི་བཀའ་ཚེ་ཞིག་ཐུགས་རྗེ་ཆེ། ཁོང་རྣམ་ཚོའི་ཚོགས་པའི་མིང་ལ་ག་རེ། གངས་ལ་མེ་ཏོག་གཞས་མ་གཏམ། གངས་ལ་མེ་ཏོག་གཞས་མ་གཏམ་ངས་སོང་ན། ང་བདེ་པོ་ཞིག་འདུག་མཛུབ་མོ་ལྔ་འདི་ག་ང་གདན་དག་རེད་ཤག་མཛུབ་མོ་ལྔ་མཇུག་མ་ཡར་སླེབས་དང་གངས་ལ་མེ་ཏོག་གཞས་མ་གཏམ་རེད་ད། ཡ་ཅི་ཁོང་རྣམ་ཚོ་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཡར་ཕེབས་ཤོག་མོ་ཡོད་ཝེ། ང་འདྲ་ཞིག་གནང་རོགས་གནང་ལ། ལྷན་རྒྱས་ཁམས་བཟང་། ང་ཚོའི་ཚོགས་པའི་མིང་ལ་ཡིན་ཟེར་ན། ཁོ་སྐད་བཏང་ཉེས་ཟེར་གྱི་ཡོད། ཧ་ཧུ་གཏམ་བརྗོད་ཟློས་གར་ཚོགས་པའི་གི་འཁྲབ་སྟོན་པ་ཆུང་ཆུང་ཅིག་ཡིན་ལ། ལགས་སེ། ཁོ་སྐད་བཏང་ཉེས། བཏང་ཉེས་ཟེར་ན་མིང་རེད། བསྟན་འཛིན་ཉི་མ་ཟེར་གྱི་ཡོད་རེད། རེད་བ། མིང་ཆ་ཚང་བསྟན་འཛིན་ཉི་མ། ཁོག་སྐད་ཟེར་ན་ཧ་གོ་གི་བས། ཁོ་རང་སྐད་དེ་ཁོག་པའི་ནང་ཁུག་ནས་རྒྱབ་ཡོང་གི་རེད། ང་ཚོའི་སྐད་མགོ་ནང་ནས་རྒྱབ་ཡོང་བ་རེད་པ། ཁོ་རང་གི་ཁོག་པའི་ནང་ཁུག་ནས་ཡར་རྒྱབ། ཞེད་སྣང་རེད་མི་འདི། ཞེད་སྣང་ཚ་མདོག་ཁ་པོ་འདུག་གས་ལ། ད་ག་རེ་ཟེར་གྱི་ཡོད་ས་མིང་ལ། ཁོ་སྐད་ལྟ་ཡིན་ནི། ཡག་པོ་བྱུང་ཤག་བྱུང་ཡས་ལ་ངོ་སྤྲོད་ཡོ་ཡོ་ཨ་ལས་བྱུང་དང་ཞོ་ཡོ། ཕེབས་ཤོག་ད་ཁོ་རང་ཚོ་འདི་ག་སྒོ་སྐད་རེད། སྒོ་ནང་ནས་སྐད་རྒྱག་གིན་འདུག་བཀའ་དྲིན་ཆེ། གར་སྟེགས་མདུན་ལ་ཡང་བཞུགས་པའི་དཔྱད་འདེམས་པའི་དགེ་རྒན་ལྷན་རྒྱས་དང་ལྷག་པར་དུ་ས་ཡུལ་དངོས་ལ་ཕེབས་པའི་རྒྱ་ཆེའི་གཟིགས་མོ་གཟིགས་མཁན་ལྷན་རྒྱས་སོགས་དེ་མིན་གྱི་ཐད་གཏོང་ནང་ལོགས་ལ་ཡང་གཟིགས་མོ་གཟིགས་མཁན་གྱི་སྐུ་མགྲོན་ལྷན་རྒྱས་ཚོ་ཚང་མ་ལོ་དགོང་དྲོ་བདེ་ལེགས་ལ། ང་ཚོ་ནི་ཧ་ཧ་གཏམ་བརྗོད་ཚོགས་པ་ཡིན། ང་ཚོའི་གཏམ་བརྗོད་ཚོགས་པ་འདི་ཡིན་ན་2012ཐོག་ལ་ཡང་དངོས་སུ་ཨ་ནི་ག་རེ་ཟེར་ན་བཟོས་བཞག་རྒྱུ་རེད་ལ། ལྷག་པར་དུ་ང་ཚོས་ད་འཁྲབ་སྟོན་ཐོག་ལ་ཡང་ཆ་བཞག་པ་ཡིན་ན་དུས་རྒྱུན་གྱི་ང་རང་ཚོ་དབྱར་སྐྱིད་ཀྱི་རིག་རྩལ་གྱི་ཉིན་མོ་དེ་འདྲ་ལ་ཡ་དེ་ང་རང་ཚོ་གཏམ་བརྗོད་མང་པོ་ཅིག་གྲ་སྒྲིག་ཞུས་རྗེས་གཏམ་བརྗོད་དེ་དག་ལ་ཡང་ང་རང་ཚོ་རྒྱ་ཆེའི་མང་ཚོགས་ཡིན་ནའི་རེད། དེ་བས་ཀྱང་གི་དབུ་ཁྲིད་ལྷན་རྒྱས་ཡིན་ན་རེད། ཚང་མ་ལོག་གི་གདེང་འཇོག་ཡང་ཧ་ཅང་གི་ཤུགས་ཆེན་པོ་ཞེ་དྲག་ཐོབ་མྱོང་ཡོད། དེ་ཙང་ན་དེ་རིང་གི་གར་སྟེགས་བཟང་པོ་འདི་འདྲས་ཀྱི་ང་ཚོའི་རྒན་ཧྲང་ཅི་ལགས་དང་ལྷག་པར་དུ་རྒན་ལགས་ཁོང་རྣམ་པ་ཚང་མའི་སྣེ་ཁྲིད་ཀྱི་འོག་ལ་ཡང་ང་ཚོ་ཡང་གར་སྟེགས་བཟང་པོ་དེ་འདྲས་ཀྱི་བསྐྲུན་དུས་སུ་ང་སེམས་ནང་ལ་ཡང་དགའ་ཚོར་ཤུགས་ཆེན་པོ་ཞེ་དྲག་འདུག་ལ། ང་ཚོ་ཧ་ཧ་གཏམ་བརྗོད་ཚོགས་པས་དེ་བས་ཀྱང་གི་ཡིན་ན་ལས་ལས་ཆེ་ཆུང་གི་ང་ཚོ་གཏམ་བརྗོད་ཀྱི་སྒྱུ་རྩལ་ལམ་བུ་འདིའི་སྟེང་ལ་ཡང་མུ་མཐུད་ནས་ཧུར་ཐག་པ་ཐག་དང་འབད་བརྩོན་བློ་རྩ་གཅིག་ཏུ་བྱེད་ཡ་ཡིན། ངའི་མིང་ལ་ཡ་ཧ་ཧ་གཏམ་བརྗོད་ཚོགས་པའི་བསམ་འཕེལ་ཟེར་གྱི་ཡོད། ཐུགས་རྗེ་ཆེ། ངའི་མིང་ལ་ཡ་ཧ་ཧ་གཏམ་བརྗོད་ཚོགས་པའི་འཁྲབ་མི་ཕུན་ཚོགས་རྡོ་རྗེ་ཡིན། ད་མང་ཆེ་གི་མིང་འབོད་ཀྱི་མ་རེད། སྐྲ་རིང་པོ་ཟེར་ག་ཅིག་རེད་ལ། ཐུགས་རྗེ་ཆེ། ང་ནི་ཧ་ཧ་གཏམ་བརྗོད་ཚོགས་པའི་བུ་བསོད་ནམས་ཡིན། མི་མང་ཆེ་ཞིག་གིས་རྒྱགས་པ་ལ་བཞག་ཟེར་རེད། ཐུགས་རྗེ་ཆེ། ང་ནི་ཧ་ཧ་གཏམ་བརྗོད་ཚོགས་པའི་ཚོགས་མི་དེ་ཡང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོའི་གི་གཅེན་པོས་གི་བཀའ་མོལ་ཡག་པོ་ཞེ་པོ་གསུངས་གནང་སོང་ཨ་ལ། ཐུགས་རྗེ་ཆེ། གསུངས་པ་ནང་བཞིན་ད་རིང་གི་འདིས་ཀྱང་ཡ་ཁྱེད་རང་ཚོ་ལ་འབྲས་བུ་ཡག་པོ་ཅིག་སྨིན་པ་ཤོག་ཤུགས་རྒྱབ་ཕེབས་ཤོག་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཡིན་ད། ཏན་ཏན་ཏན། དབྱིངས་འདུག་ཨ། དཀོན་མཆོག་ཕོ་གསར་འདི་ང་གསུམ་ཡ། བྲེལ་ལ་ཨོ་ཙི་མེད་འགྲོ། ང་བསྡད་འགྲོ་ཡ་ཡིན། ལགས། དང་ཐོག་ཡིན་ན་ཨ་ནི་ང་ཚོའི་དཔྱད་འདེམས་པ་རྒན་ལགས་ལྷན་རྒྱས་དང་ཨ་ནི་ས་ཡུལ་དངོས་ལ་བཞུགས་པའི་གཟིགས་མོ་ལྷན་རྒྱས། དེ་བཞིན་ང་ཚོའི་ཐད་གཏོང་གཟིགས་བཞིན་པའི་གྲོགས་པོ་ལྷན་རྒྱས་ལ་དགོང་དྲོ་བདེ་ལེགས་ཞུ་གི་ཡིན། ང་ཚོའི་ཚོགས་པའི་མིང་ལ་ཡིན་ན་སྤྲོ་སྣང་ལྡན་པའི་རྒྱགས་པ་གསུམ། ང་རྒྱགས་པ་འབྲིང་ང་དངོས་གྲུབ་ཡིན། ང་རྒྱགས་པ་ཆེ་ཟླ་བ་བཀྲ་ཤིས་ཡིན། ང་ཆུང་ཚེ་རིང་ཡིན། རྒྱགས་པ། ཨ་ལས་རྒྱགས་པ་ཡིན། རྒྱགས་པ་ཆུང་ཚེ་རིང་། རྒྱགས་པ་ཆུང་ཚེ་རིང་ཡིན། སྐྱོང་གོ་ལེགས་འདུག་བ། རྒྱགས་པ་གསུམ་འདི་ག་ལ་ཇི་ལྟར་མ་སྤྲོད་ཁ་ནས་འདུག་བ། ཡང་གཅིག་བྱས་ཇུས་གཅིག་འདུག་བ། ཁྱེད་ཚོ་གི་ཡོ་ཡོ། འདི་གི་བཟོ་ལྟ་ལ་བལྟས་སོང་ན་བས་དེ་西装དང་ནི་བས་དམག་ཆས་西装ཟེར་གོན། གཅིག་གིས་ནི་བས་ཧྥང་ཡིན་ཟེར་དུས་ཙམ་པ་དཀོན་མཆོག་གསུམ་པས། ཏང་འདི་རེད་ཡོང་། དགའ་རོགས་བྱེད་རོགས་ཡོད་མདོག་མདོག་བྱེད་ཀྱི་འདུག་བ། འདུག་ག་ལ། ཁོ་རང་ཚོའི་ཚོགས་པའི་མིང་ལ་ག་རེ་ཟེར་གྱི་ཡོད་ས། སྤྲོ་སྣང་ལྡན་པའི་རྒྱགས་པ་གསུམ། ས། རྒྱགས་པ་གསུམ་རེད་བ། སྤྲོ་སྣང་ལྡན་པའི་རྒྱགས་པ་གསུམ། སོ་སོ་ད་དུང་ལེགས་སུ་རྒྱག་རུ་གཏོང་བ། ཡོ་ཡོ། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཞུ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོའི་གི་འདི་དོ་དགོང་དེ་ཡང་ང་ཚོའི་གི་འདི་ཚོགས་པ་གཅིག་སླེབས་ཡོད་མ་རེད། ཁོ་རང་ཚོ་གཞིས་ཀ་རྩེ་ནས་རེད་ཤག་བྱས་ཙང་སང་ཉིན་ཕ་གིའི་འཁྲབ་སྟོན་བྱོས་ས་རེད་པ། བྱས་ཙང་འོ་འདི་གི་དོ་དགོང་ཨ་ལས་ཡོང་ཐུབ་མ་སོང་། མཇུག་གུ་ངོ་སྤྲོད་ཞུ་གི་ཡིན། ང་ཚོའི་ད་ཐེངས་ཀྱི་དགོད་བྲོ་གཏམ་གླེང་ལེ་ཚན་ནང་ཡང་ཞུགས་པའི་གི་ང་ཚོའི་སློབ་མ་རྒྱ་ཆེ་ཁོ་རང་ཚོ་དེ་ནས་མ་ཡང་སོ་སོའི་ཚོགས་པའི་མིང་དང་སོ་སོའི་མིང་གང་ག་ལོག་དེ་ནས་མ་ཡང་ངོ་སྤྲོད་ཞུས་ཟིན་སོང་།